ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོ་བརྙན་འཕྲིན་གྱི་ངོས་ནས་དེ་ནས་མཁན་པོ་མཆོག་ལ་དམིགས་བསལ་གྱི་དེ་བཀའ་འདྲི་ཉུང་ཉུང་ཞིག་ཞུ་བསམ་སོང་ར། ལགས་སོ། ད་བཀའ་འདྲི་ཞུ་ཟེར་བ་དེ་གཙོ་བོ་དེ་ད་ལྟ་ཁྱེད་འདྲ་བོ་ཡིན་ན་ནམ་རྒྱུན་དུ་ད་དྲ་རྒྱ་དེ་ཚོ་ནས་ནི་ད་མཁན་ཆེན་པདྨ་ཤེས་རབ་མཆོག་གི་དེ་ད་ཞབས་འབྲང་པ་ཡིན་ན་འདྲ། བཀའ་འགྱུར་དང་ཉེ་གནས་གཉེར་པ་ག་རེ་ཡིན་གི་ཡོད་ན་གཅིག་ལྕོགས་གནང་ནས་ཕེབས་བཞིན་པ་དེ་འདྲ་ཅིག་མཇལ་གི་འདུག་ར། ད་དེའི་ནང་ནས་དོ་སྣང་ཆེ་ཤོས་ཞུ་དགོས་ཡ་གཅིག་དེ་ད་ཁོང་གི་སྤྱིར་བཏང་མཁས་བཙུན་བཟང་གསུམ་གི་ཡོན་ཏན་རེད། འཆད་རྩོད་རྩོམ་གསུམ་གི་འཕྲིན་ལས་རེད། ད་དེ་ཚོ་ད་ཞུ་མ་དགོས་པ་རེད་བ་ལ། ཡིན་ན་ཡང་དེའི་ནང་ནས་ཁོང་ད་ལྟ་ད་དགུང་ལོ་ག་ཚོད་རེད། དགུང་ལོ་89། དགུང་ལོ་89་ལ་ཕེབས་ཡོད་ན་ཡང་ཧ་ཅང་ཐང་པོ་དང་མགྱོགས་པ་གནང་ནས་དེ་འདྲའི་སྤྱིར་བཏང་གི་བསུ་བ་ཚེས་གྲངས་འདྲ་དེ་འདྲའི་སྐབས་སུ་ཡང་ཅིག་གྲྭ་པ་བཙུན་མ་དེ་ཚོ་གི་ཅིག་རྗེས་མ་ཟིན་པ་འདྲ་བོ་ཆགས་ནས་ཁོང་དཔེ་ཕེབས་ཀྱི་ཡོད་པ། ནམ་རྒྱུན་ཡང་ཞབས་སྐོར་དང་དཔེ་དེ་འདྲའི་འཕྲོད་བསྟེན་གནང་གི་ཡོད་པ་དེ་འདྲ་བྱེད་ཀྱི་འདུག་ད་འདི་བླ་མ་སྐྱེས་བུ་དམ་པ་རྣམས་ཁོ་ཅིག་མཛད་པ་འཕྲིན་ལས་དང་སྤྱིར་བཏང་ཉམས་རྟོགས་ནི་ང་ཚོ་གི་ཅིག་ཤོད་མ་དགོས་རེད་དེ། འཕྲོད་བསྟེན་གྱི་ཆ་ནས་བླ་མ་ཡག་པོ་ཡིན་ན་དཔེ་ཞན་ཆ་ཡོད་པ་ང་རང་ནམ་རྒྱུན་ཚོར་གི་ཡོད། དེའི་ནང་ནས་ཁོང་གི་གནང་སྟངས་དེ་དམིགས་བསལ་ཞིག་འདུག་ཟེར་ནས་ང་སྔ་མོ་དེ་འདྲའི་བརྙན་ཐུང་དེ་འདྲ་རྒྱུན་སྐུལ་ཡང་མང་པོ་ཞུས་མྱོང་ལ། དེ་འདྲ་ཡིན་དུས་ད་དེའི་ཐད་ནས་ཁྱེད་དཔེ་ད་ཅིག་ཆ་རྒྱུས་ཆེ་ཤོས་ཀྱི་མི་ཡིན་པའི་ངོས་ནས་ཞུ་དགོས་རེད། ལགས་སོ། ཨ་ནི་མཁན་ཆེན་མཆོག་གི་དེའི་ཐོག་ལ་ད་ཅིག་འཕྲོད་བསྟེན་གྱི་གཟིགས་སྟངས་དང་ནམ་རྒྱུན་གྱི་སྤྱོད་ལམ་གྱི་ཆ་ནས་ཅིག་གནང་སྟངས། དེའི་ཕྱོགས་ལ་ཅིག་ང་ཚོ་ཅིག་གསུངས་གནང་རོགས་ལགས། ལགས་སོ་ལགས། ད་སྤྱིར་བཏང་མཁན་ཆེན་གྱི་ཞབས་གྲས་ཟེར་བ། གསུང་སྐད་ཆེ་ཙམ་ཞིག་མཁན་རིན་པོ་ཆེ་གི་ཞབས་གྲས་བྱས་ཀྱི་དུས་ཚོད་འདི་ཕལ་ཆེར་2006་ནས་རེད། ལགས་སོ། དེའི་སྔོན་ལ་ད་སྤྱིར་བཏང་མཁན་རིན་པོ་ཆེ་དགོན་པ་ལ་བཞུགས་བསྡད་རེད་མ་གཏོགས་དམིགས་བསལ་ང་འགྲམ་ལ་ཞེ་དྲག་ཡོད་མ་རེད་བ། ལགས་སོ། ཨ་ནི་ད་འདི་ནས་བཟུང་ནས་དོ་སྣང་འདྲ་བོ་ག་རེ་བྱུང་སོང་ཟེར་ན། སྤྱིར་བཏང་ངས་གོ་ཡ་བྱས་པ་ཡིན་ན་མཁན་རིན་པོ་ཆེ་ཉིད་ཕྱི་ལོ་2001་གི་ལོ་ལ་ཨ་ནི་ད་ལྟ་ཁྲག་གི་སྙུང་གཞི་ཅིག་སྙུང་འདུག་བ། ད་ལྟ་དེ་ཁྲག་ཚིལ་མང་དྲགས་བྱས། ཨ་ནི་འདི་གི་སྟབས་ཀྱིས་ད་ལྟ་ཀླད་པའི་གི་ཨ་ནི་རྩ་ཅིག་ཁོ་དེ་ལ་རྩ་དེ་གས་བྱས། ཨ་ནི་འདི་གི་ད་ལྟ་ང་ཚོ་གཟུགས་པོ་འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས་ཀྱི་འདུག་ང་ཚོ་གི་གྲིབ་གྲིབ་ཟེར་རྩ་གྲིབ་ཟེར་ལབ་ཀྱི་ཡོད་རེད་བ། དེ་ངོ་མ་དེ་ཁྲག་གི་ནང་ལོགས་ལ་ཚིལ་ལུ་དེ་མང་ཆགས། ཁྲག་ཚིལ་དེ་མང་པོ་ཆགས། དེ་ནས་ཁོ་རྩ་དེ་གས་འགྲོ་ཡ་དེ་ནས་ཡོང་གི་འདུག་བ། འོ་དེ་འདྲས་ཀྱི་རྐྱེན་བྱས་ནས་ད་ཁོང་ཨིན་ཇི་སྐད་ལ་སི་ཊོ་རོག་ཟེར་གྱི་འདུག་ད་དེ་གང་ལྟར་དེ་གི་ནད་དེ་སྙུང་བྱས། ཨ་ནི་ད་དེ་དུས་པོར་ཅུ་གལ་ལ་བཞུགས་བསྡད་ཤག་པོར་ཅུ་གལ་ལ་མཁན་རིན་པོ་ཆེ་བཀའ་ཆོས་འདྲ་གནང་བྱས་དེ་དུས་ཞོགས་པ་ཡར་བཞེངས་དུས་སྒང་ལ་ཨ་ནི་ཞལ་གྲག་ཡ་མེད་རྒྱུ་ཆགས་འདུག་ཨ་ནི་དེ་འདྲས་ཡང་མ་བྱས་ཨེམ་ཆི་ནང་ཨེམ་ཆི་རྩ་ལ་བསྟན་དེ་འདྲས་བྱེད་དུས་སྒང་ལ་དཔེ་མ་སྲིད་ཀྱི་ལམ་འགྲོ་གྱུར་ཤག་ད་ལན། ཨ་ནི་སི་ཊོ་རོག་ལ་རིམ་པ་མང་པོ་ཡོད་རེད། ཨ་ནི་ཁ་ཤས་གཟུགས་པོ་གང་ཚ་འགུལ་སྐྱོད་བཏང་ཡ་མེད་རྒྱུ་ཆགས་ཀྱི་རེད། ཁ་ཤས་གཟུགས་པོ་ཕྱེད་ཀ་གཡས་གཡོན་ག་རེ་ཡིན་ནའི་རོ་ཆགས་ཀྱི་རེད། ད་མཁན་རིན་པོ་ཆེ་འདྲ་བོ་ཡིན་ན་ད་ཅིག་གསུང་འདི་ལྕེ་བརྗོད་རོ་བ། རེད། ལྗགས་འདི་ལ་དེ་ག་རེ་ཟེར་བ་ཏོག་ཙམ་སྐྱོན་བྱས་རེད་མ་གཏོགས་གཞན་དག་སྐྱོན་ཅང་ཙམ་བྱས་མི་འདུག་དེའི་ཆེད་དུ་འདིའི་རྗེས་ལ་ཡང་ནི་མཁན་རིན་པོ་ཆེ་ཅིག་གསུང་འདི་ཏོག་ཙམ་ལྡབ་ལྡིབ་འདྲ་བོ་རོ་བ། ཕྱག་དེ་ཏོག་ཙམ་འདར་བསྡད་མཁན་འདྲ་བོ་ཅིག་ཡོད་རེད་རོ། དེ་ནས་འདིའི་རྗེས་ལ་ད་ཨེམ་ཆི་གིས་ག་རེ་ཟེར་དགོས་རེད། ད་ཅིག་སློབ་གསོ་ཟེར་དགོས་ར་སློབ་སྟོན། རེད། ལམ་སྟོན་གནང་ཡོད་ར། འདི་མཁན་རིན་པོ་ཆེ་གིས་ཨེམ་ཆི་གི་ལམ་སྟོན་ག་རེ་ནི་འདི་སངས་རྒྱས་ཀྱི་བཀའ་ནང་བཞིན་བརྩིས་གནང་རེད། འདི་ཁྱད་ཆོས་གཅིག་ཡོད་རེད། ལགས་སོ། ད་ང་ཚོ་ཡང་ཁ་ཤས་གོམས་གཤིས་ད་ཨེམ་ཆི་དེ་ཚོ་འདྲ་མི་འདྲ་ལབ་ཀྱི་རེད། གཅིག་མ་ཟ་གཉིས་མ་ཟ་ལབ་ཀྱི་རེད། སོ་སོ་འདོད་པ་ཡོད་རྒྱུ་ཞེ་དྲག་ཟ་བཅུག་མ་རེད་ཟེར་ནས་དེ་ནི་ཁོང་ཚོ་གི་སྐད་ཆ་དེ་ལ་ཏོག་ཙམ་སློབ་གསོ་ཅིག་ཡོད་ར། ཟས་དང་སྤྱོད་ལམ་གྱི་སློབ་གསོ་ཅིག་ནི་ཡང་ཉན་གྱི་མ་རེད་ཞེ་དྲག་རེད་རེད་རེད། འོ་དེ་བྱས་དུས་འདི་གི་སྐྱོན་ཅིག་ཟེར། འདི་མཁན་རིན་པོ་ཆེ་ལ་ག་རེ་ཟེར་ན་ཁྱེད་རང་ཨ་ནི་ཤ་དམར་པོ་མཆོད་ཉན་མ་རེད། ཨ་ནི་ཤ་མཆོད་ན་ཡང་དེ་ནི་ཤ་དཀར་པོ་འདྲ་བོ་མ་གཏོགས། ཨ་ནི་ཞག་རྩི་དེ་ཞེ་དྲག་ཉུང་བཏང་དགོས་རེད། ཨ་ནི་ཚྭ་དེ་ཚོ་དཔེ་ཉུང་ཉུང་མཆོད་དགོས་རེད། འོ་དེ་འདྲ་བྱས་ནས་དེ་ནི་མགོ་སྟོད་བདེ་བ་ལ་ཞལ་ལག་གི་ཞག་རྩི་ཉུང་ཉུང་། ཞལ་ལག་ཚྭ་ཉུང་ཉུང་བྱེད་དུས་ཏོག་ཙམ་འོ་བརྒྱལ་འཕྲད་ཡིན་ས་རེད། ད་འགྱུར་བ་འགྲོ་དགོས་ར། ནམ་རྒྱུན་ཚྭ་མང་པོ་བླུགས་བྱེད་དུས། རེད་རེད་རེད། ཡིན་ན་ཡང་ཁོ་རེ་གི་ད་ཅིག་ཨེམ་ཆི་གི་བཀའ་དེ་སངས་རྒྱས་ཀྱི་བཀའ་ནང་བཞིན་བྱས་ནས་ཞལ་ལག་དེ་ཚོ་དཔེ་ཅིག་ཨེམ་ཆི་གིས་གསུང་བ་ནང་བཞིན་བྱས་ནས་ཞལ་ལག་དེ་བྱས། དོ་སྣང་གནང་ཐུགས་སྣང་གནང་ཨ་ནི་ཞལ་ལག་དེ་འདྲ་བྱས། ད་ཉེ་གནས་ད་ལྟ་མཁན་རིན་པོ་ཆེ་གི་ཉེ་གནས་ད་ལྟ་གཙོ་བོ་དེ་ཨ་ནེ་པད་མ་འོད་ཟེར་རེད། མོ་རང་གིས་ཉི་མ་གཅིག་ནང་བཞིན་བྱས་ནས་ཞལ་ལག་དེ་འཕྲོད་བསྟེན་གྱི་ཞལ་ལག་དེ་ཕུལ་བསྡད་རེད་བ། ཨ་ནི་རྒྱུ་མཚན་གཅིག་འདི་བྱས་ཞལ་ལག་དང་འབྲེལ་བ། དེ་ནས་ཨེམ་ཆི་གིས་ཨ་ནི་འགུལ་སྐྱོད་བཏང་དགོས་རེད། ཨ་ནི་བཀའ་ཆོས་འདྲ་བོ་གནང་བ་ཡིན་ན་བཀའ་ཆོས་ཡུན་རིང་པོ་གནང་རྒྱུ་ཡོད་མ་རེད། ཆུ་ཚོད་གཅིག་རེད། གཅིག་དང་ཕྱེད་ཀ། མང་ན་གཉིས། དེ་ལས་མང་ང་དེ་འདྲའི་མུ་མཐུད་ནས་གནང་ཡ་ཅིག་ཡོད་ར། དེ་འདྲའི་གནང་རྒྱུ་ཡོད་མ་རེད། འོ་དེ་འདྲའི་བྱས་ནས་བཀའ་སློབ་ཀྱི་རིམ་པ་མང་པོ་ཞིག་གནང་རེད། ཨ་ནི་ལྷག་པར་དུ་འགུལ་སྐྱོད་བཏང་དགོས་རེད་ཟེར་ཅིག་ཡོད་ར། རེད་རེད་རེད། འདི་དངོས་གནས་མཁན་རིན་པོ་ཆེ་གིས་ད་ཉི་མ་གཅིག་ནང་བཞིན་བྱས་ནས་ས་གནས་ག་བ་ལ་ཕེབས་ན་ཡང་། དེ་འདྲའི་གནང་དུས་སྒང་ལ་ཉི་མ་གཅིག་ལ་གོམ་པ་100000་ སྐྱོན་གནང་དགོས་རེད་ད། གོམ་པ་100000་དེ་ད་ལྟ་ཀི་ལོ་མི་ཊར་བརྩིས་པ་ཡིན་ན། ཀི་ལོ་མི་ཊར་ལྔ་དང་དྲུག་དེ་འདྲའི་བར་སླེབས་ཡོང་གི་རེད། ལགས་སོ། ད་འདི་ཉི་མ་གཅིག་ནང་བཞིན་ནི་ཕེབས་འགྲོ་དུས་སྒང་ལ་ཨ་ནི་ཞལ་ལག་ཡག་པོ་མཆོད་ཐུབ་པ། ཞལ་ལག་འཇུ་བ། ཨ་ནི་དེ་ནང་བཞིན་གཟིམ་ཡག་པོ་ཁུག་པ། ལགས་སོ། འོ་དེ་འདྲ་བྱས། སྤྱིར་བཏང་མཁན་རིན་པོ་ཆེ་གི་སྤྱིར་བཏང་གི་ཉིན་ཞག་ཕྲུགས་གཅིག་གི་གནང་སྟངས་ཅིག་ཡོད་རེད་བ། ཡོད་རེད་ཡོད་རེད། དེ་དཔེ་དུས་ཚོད་དཔེ་བགོ་བཤའ་དཔེ་ཡག་པོ་རེད། ཨོ་ལགས་སོ་ལགས་སོ། དཔེར་ན་སྔ་པོ་གཟིམ་ན་ཡང་ཆུ་ཚོད་9་པ་8་པ་8་དང་ཕྱེད་ཀ་9་པ་དེ་ག་ཙམ་ལ་གཟིམ་ཚར་གི་རེད། ཨ་ནི་ཞོགས་ཀས་ཡང་ཆུ་ཚོད་3་པ་ལ་ཡར་བཞེངས་བྱས་ཨ་ནི་ཉམས་ལེན་གནང་དགོས་ཡ་ཅིག་ཡོད་རེད། ཁ་འདོན་དགེ་སྦྱོར་གནང་དགོས་ཡ་དེ་གནང་། དེ་ནས་བར་བར་ལ་ཕྱག་དཔེ་གཟིགས་གནང་། བར་བར་ལ་གསར་འགྱུར་གཟིགས་གནང་། གསར་འགྱུར་དཔེ་མཉེས་པོ་རེད། གསར་འགྱུར་དཔེ་གཟིགས་ཀྱི་རེད། ཨ་ནི་དེ་བྱེད་དུས་སྒང་ལ་འཕྲོད་བསྟེན་གྱི་ཆ་ལ་ད་སྨན་ར། ད་སྨན་བསྟེན་དེ་སྨན་དེ་དཔེ་མ་སྲིད་ཨེམ་ཆི་གིས་དེ་བྱས་པ་ནང་བཞིན་བྱས་སྨན་དེ་དུས་ཐོག་ལ་བཞེས། རེད་ལགས། དེའི་སྒང་ལ་ཟས་དེ་གས་ནི་ཁོ་རང་འཕྲོད་བསྟེན་དང་གཟུགས་པོ་ལ་འཕྲོད་པའི་ཟས་དེ་མཆོད། ལགས་སོ། ར། ཞལ་ལག་དེ་མཆོད། ཨ་ནི་དེ་ལ་གསོལ་སྨན་འདྲ་བོ་ཆ་བཞག་ན་འདི་བྱས། དེ་ནི་གཙོ་བོ་དེ་ལུས་སྦྱོང་དེ། ཉི་མ་གཅིག་ནང་བཞིན་གནང་དེ་འདྲ་བྱེད་དུས་སྒང་ལ། ད་མཁན་རིན་པོ་ཆེ་ལ་ལུས་སྦྱོང་དེ་ཡང་ཡོ་ག་དང་ཐབས་ལམ་གཞན་པ་རེད། ད་དུང་གོམ་པ་རྒྱབ་རྒྱུ་རང་གཙོ་བོ་གནང་། གཙོ་བོ་དེ་ཤུགས་ཆེ་དེ་གོམ་པ་རྒྱབ་གནང་དགོས་རེད། ཨ་ནི་ཡང་ཞོགས་ཀས་དེ་བ་སྐབས་རེ་སྐུ་ཕྱག་ཕུལ་གནང་ཡ་དང་། དབུགས་སྦྱོང་འདྲ་བོ་ཏོག་ཙམ་གནང་ཡ་དང་། དེ་ནས་སྔ་མོ་དེ་བ་ལ་ཁོང་པུ་ཤ་ཨབ་དེ་འདྲ་ཏོག་ཙམ་གནང་གི་རེད་ཟེར་གྱི་འདུག་ད་དེ་ཕྱག་དེ་ཚོ་ཁྱེད་གཟིགས་དང་། ཕྱག་དེ་ཚོ་དཔེ་སྦོམ་པོ་ཡོད་རེད། སྐུ་ཤ་དེ་ཚོ་ཕར་ལྷོད་པོ་འདྲ་ཡོད་མ་རེད། འགྲེང་པོ་ཡོད་རེད་དཔེ། ད་དེ་དམིགས་བསལ་ཞེ་པོ་ཅིག་རེད། རེད་རེད། དཔེར་ན་ང་ཉེ་ཆར་འདི་ཉི་མ་གཉིས་གསུམ་སྔོན་ན་མཁྱེན་བརྩེ་རིན་པོ་ཆེ་འདི་ནས་ཕར་ཕེབས་ཀྱི་འདུག་བ། རེད་རེད། ཡོད་དུས་ཞོགས་པ་མཚམས་མཚམས་ཁོང་བྲེལ་བ་དཔེ་རེད་བ་ད། རེད་རེད། ཕྱག་ལ་ད་དེ་གི་རྩིས་འཕྲུལ། རེད་རེད། འདི་འདྲ་བྱས་ནས་བསྣམས་ནས་དེ་ནས་ཞབས་སྐོར་ཕེབས་ཀྱི་འདུག་བ། རེད་རེད་རེད། ད་རིན་པོ་ཆེ་དེ་ཡང་མཁན་ཆེན་ལ་ལྟོས་ན་ད་དགུང་ལོ་ཆུང་ཆུང་རེད་བ། རེད་རེད། ཡིན་ན་ད་དགུང་ལོ་64་ཡར་མར་ཕེབས་ཚར་དུས་ལོ་ཆུང་ཆུང་ཞེ་དྲག་མ་རེད་བ་ད། རེད་རེད་རེད། དེ་འདྲ་ཡིན་དུས་ཁོང་འདྲ་བོ་ཡིན་ན་ཉི་མ་རེ་རེ་ལ་གནས་སྟངས་ག་རེ་ཡིན་མིན་ལ་མ་ལྟོས་པར་ཕྱི་ལོགས་ལ་མ་ཕེབས་ན་ཡང་། འགུལ་སྐྱོད་དེ། འགུལ་སྐྱོད་བརྒྱབ་ནས། རེད་རེད། གོམ་པ་10000་རྒྱབ་ཀྱི་ཡོད་གསུངས་འདུག་བ། རེད་རེད། ཆར་ཅན། རེད་རེད། དེ་འདྲ་ཡིན་ད་མཁན་ཆེན་ཞོགས་གྲགས་ནི་དེ་བས་ཀྱང་ད་ལྟ་དགུང་ལོ་ད་90་ལ་ཟིན་གྲབས་ཡོད་རེད་བ། རེད་རེད། ཡིན་ནའང་དེ་འདྲའི་གནང་གི་ཡོད་པ་དེ་ང་ཚོ་ད་འཇིག་རྟེན་མཁྱེན་པ་ཟེར་བ་ཞིག་སངས་རྒྱས་བཅོམ་ལྡན་འདས་ཆ་བཅུ་ཅིག་ཡོད་བ། རེད་རེད་རེད། རྟོགས་པ་ལྷ་དང་མཉམ་སོང་ན་ཡང་སྤྱོད་པ་གི་སྟེང་ནས་འཇིག་རྟེན་གྱི་འགྲོ་སྟངས་དང་སྨན་གྱི་འགྲོ་སྟངས། རེད། འགྲོ་མགོན་སྐྱོབ་པ་འཇིག་རྟེན་གསུམ་མགོན་གསུངས་ཅིག་ན་ཡོད་རེད། ད་མཚམས་མཚམས་མ་དེ་སྨན་དང་འདི་ཚོའི་རིགས་དེ་ཁོ་འཇིག་རྟེན་ཁུར་གི་འགྲོ་སྟངས་ཀྱི་རྟེན་འབྲེལ་གྱི་གནད་དེ་དེ་ཆགས་ཡོད་ཟེར་ཆོག་དེ་འདྲ་ཡིན་དུས་ང་ཚོ་བླ་མ་རྣམ་པ་ཡིན་ན་ཁོ་བླ་མ་རྩ་ཆེན་པོ་ཡིན་ན་ཡང་མཚམས་མཚམས་མ་དེའི་རིགས་དེ་ལ་དཔེ་ག་རེ་ཟེར་ག་མིག་དཔེ་ལྟ་དགོས་ཡ་འདྲ་མིག་དཔེ་ལྟ་དགོས་ཡ་དངོས་གནས་རེད། བླ་མ་ད་དགུང་ལོ་བགྲེས་པ་ཙམ་ན་མ་ཟད་པའི་དགུང་ལོ་གཞོན་པ་བླ་མ་གཅིག་པོ་མ་རེད། དེ་ནི་མཁན་པོ་སློབ་དཔོན་གྲྭ་པ་ད་ལྟ་ང་ཚོ་དགོན་པའི་ནང་ལོགས་ལ་བཤད་གྲྭ་དང་དགོན་པ་ཁག་ལ་ཡོད་རྒྱུ་གི་གདན་ས་ཁག་ལ་ཡོད་རྒྱུ་ཁོང་རྣམ་པ་དགུང་ལོ་30་ཡས་མས་ལས་40་ཡས་མས་ལས་དུས་སྒང་ལ་ཁྲག་ཤེད་སླེབས་ཡ་དང་གཅིན་སྙི་སླེབས་ཡ་དེ་གའི་ཚང་མ་དེ་ཟས་དང་སྤྱོད་ལམ་མ་འགྲིག་ནི་རེད་འདུག་བ། ལགས་སོ་ལགས་སོ། དེ་ནས་འདི་སྒང་ལ་མཁན་རིན་པོ་ཆེ་དེ་འདྲའི་ཕེབས་ཡ་ལ་སྤྲོ་སྣང་ཡོད་པ་འདི་ལ་ཡང་རྒྱབ་ལྗོངས་ཀྱི་གནས་ཚུལ་གཅིག་ཡོད་རེད། འདི་ག་རེ་ཟེར་ན་མཁན་རིན་པོ་ཆེ་དགུང་ལོ་གཞོན་གཞོན་སྐབས་སུ་ནས་ཕ་ཡུལ་བཞག་ནས་དེ་ནས་ཕར་གནས་སྐོར་ལ་ཕེབས་འདུག་བ། པད་མ་བཀོད་དང་དེ་བ་ལ་ཕེབས་ནས་ག་ལེ་ག་ལེ་རིམ་པས་རིམ་པས་ཀོང་པོ་དང་དེ་ནས་ཡང་རིམ་པས་རིམ་པས་ལྷ་ས་ལ་ཕེབས་གནང་འདུག་ལགས་སོ། དེ་བྱེད་དུས་གོམ་པ་བརྒྱབ་གནང་ཡ་ལ་དཔེ་སྤྲོ་སྣང་། ལགས་སོ། ཨ་ནི་ལྷག་པར་དུ་ཡུལ་ལྗོངས་སྐྱིད་པོ་དེ་འདྲ་ཡོད་པ་ཡིན་ན་རི་དང་ཆུ་དང་སྤང་དང་ནགས་དེ་འདྲ་ཡོད་པ་ཡིན་ན། ལགས་སོ། ཧ་ལས་པ་སྤྲོ་བོ་ཡོད་རེད། ལགས་སོ། དེ་བྱེད་དུས་ང་ཚོ་ཕྱི་རྒྱལ་ལ་དེ་འདྲ་མཁན་རིན་པོ་ཆེ་ཕེབས་དེ་འདྲ་བྱེད་དུས་ང་ཚོ་ཡིན་གཅིག་མིན་གཅིག་མཛད་རིམ་ནང་ལོགས་ལ་གོམ་པ་རྒྱག་ས་ཁོར་ཡུག་ཡག་པོ་རླུང་གཙང་མ་མཁའ་དབུགས་གཙང་མ་དེ་ང་ཚོ་ཡིན་གཅིག་མིན་གཅིག་ང་ཚོ་གོ་སྒྲིག་ཞུ་གི་ཡོད། དེ་ནས་འདིའི་སྒང་ལ་ལོ་རེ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 ་ལ་ཡ་ཨ་ནི་སྐུ་གཟུགས་ཀྱི་འཕྲོད་བསྟེན་གྱི་བརྟག་དཔྱད་ཆ་ཚང་ཅིག་ན་ཚ་ཡོད་མེད་ལ་མ་ལྟོས་པའི་ཨ་ནི་སྐུ་ཁྲག་བརྟག་དཔྱད་གནང་ཡ་སྐུ་སྙིང་བརྟག་དཔྱད་གནང་ཡ། འདི་ག་དེ་ཆ་ཚང་ཅིག་ལོ་རྟག་པར་ཞིག་ང་ཚོ་གི་གཟབ་གཟབ་བྱེད་དུས་ཨ་ནི་ཞལ་ལག་དེ་ཡིན་གཅིག་མིན་གཅིག་ད་ཡང་མ་མང་པོ་ཕེབས་དགོས་དུས་སྒང་ལ་སྐབས་རེ་ཟ་ཁང་ནང་ལ་མཆོད་དགོས་ཡ་དེ་འདྲ་ཆགས་ཀྱི་འདུག་སྐབས་རེ་སྦྱིན་བདག་ཁག་རེད་དེ་ནང་བཞིན་དད་ལྡན་གྱི་སློབ་མ་དེ་ཚོ་གི་ཞལ་ལག་དེ་ཕྱི་ལོགས་ལ་གདན་འདྲེན་ཞུ་ཡ་ཁོང་ཚོ་སྟབས་བདེ་པོ་ཡོད་ར། ཡོད་རེད་ཡོད། ཞུ་གི་འདུག་དེ་ང་ཚོ་གི་གཙོ་བོ་དེ་ཞལ་ལག་དེ་ནང་གི་ཞལ་ལག་རང་མཆོད་ཡ་གི་ད། ད་དེ་རེད། སྔོ་ཚལ་གྱི་རིགས་ཤིང་འབྲས་ཀྱི་རིགས་དེ་ནི་ཡོད་ར་བ། རེད་རེད་རེད། དེ་འདྲས་ཅིག་ཕུལ་བྱེད་དུས་སྒང་ལ་དེ་ནི་ད་འདུག་རྒྱུ་དང་རྐྱེན་ཚང་མ་ཚོགས་ནས་ད་དེ་ཆགས་ཡོད་རེད་བ། ལགས་སོ་ལགས་སོ། ད་དེ་དཔེ་མི་སྲིད་པ་ རེད་ལ། རེད་བསམ་གྱི་འདུག་ལ། འདི་ད་སློབ་གསོ་འདི་ང་རང་ཚོ་ཚང་མ་ལ་ལྷག་པར་དུ་ད་སྤྱིར་བཏང་མི་ཚང་མ་རེད། འདི་ནང་ནས་ལྷག་པར་དུ་དགེ་འདུན་པ། ཨོ་རེད། ལ་ག་རེ་ཟེར་དགོས་རེད། འགུལ་སྐྱོད་བཏང་ཡ་དང་འདི་ཚོ་གལ་ཆེན་པོ་ཡིན་པ་འདི་སོ་སོ་གི་ད་ཅིག་མི་ཚེ་ལ་འཕྲོད་བསྟེན་ཡག་པོ་ཡོང་ཡ། དེ་ལ་བརྟེན་ནས་དེ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞབས་འདེགས་རྒྱ་ཆེན་པོ་ཞུ་ཐུབ་ཡ་ཡོང་གི་འདུག་དེ་རེད་ལ། དེ་གང་རེད་ཟེར་ན་ང་ཚོ་གི་སློབ་གཉེར་བ་མང་པོ་ཅིག་དཔེ་ཆ་བལྟས་ནས་ཚད་མཐོན་པོ་འདྲ་སླེབས་དུས་དགུང་ལོ་50་སླེབས་དུས་སྐུ་གཟུགས་ནད་པ་ཆགས་འདུག་བ། རེད་རེད། ལུས་པོ་ལ་བརྙས་བཅོས་བཤད་དྲགས་རེད་བ། རེད་རེད། དེ་ག་རང་རེད་ད། དེ་ལི་ལི་ད་དེ་མཐོང་ན་ཡང་ད་དེ་རང་བཤད་ཟེར་བ་དེ་མ་ འདི་དང་འབྲེལ་ནས་ཡང་བསྐྱར་གཅིག་ཞུ་ཡ་གཅིག་ལ་ད་འདི་ཐུང་ཐུང་ཅིག་ཞུ་ཡ་གཅིག་ལ་ག་རེ་ཟེར་ན། ང་ཚོ་དགོན་པའི་གི་སློབ་གསོ་ནང་ལོགས་ལ་ ང་ཚོ་ཕྱོགས་གཅིག་ནས་དལ་འབྱོར་རྙེད་དཀའ་བ་ཟེར་ནས་རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་ཕར་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་དངོས་གནས་ཡིད་ཚིམ་པའི་འགྲེལ་བཤད་རྒྱག་ཡ་ཡོད་རེད་བ། ཡོད་རེད་ཡོད་རེད། ཡིན་ནའི་དལ་འབྱོར་རྙེད་དཀའ་བའི་གི་དེ་འདྲའི་གི་མི་ལུས་རིན་པོ་ཆེ་བདག་པོ་ག་འདྲས་རྒྱག་དགོས་རེད་ཟེར་ཡོད་རེད་བ། ཡོད་རེད་ཡོད་རེད། ག་འདྲས་བདག་པོ་རྒྱག་དགོས་རེད། འདིའི་སློབ་གསོ་དེ་ཉུང་དྲགས་འདུག་ཟེར། རེད་རེད་དེ་རེད། ཞན་ཆ་འདུག་ཟེར། ལགས་སོ་ལགས་སོ། དེ་ངས་བསམ་གྱི་འདུག་རེད་རེད། ད་དེ་རེད། དེ་ལྟ་བུའི་དེ་གི་ད་ཞན་ཆ་དེ་ཁ་སྐོང་ཡག་གི་ཆེད་དུ་དེང་དུས་དང་མཐུན་པ་ད་གནའ་དེང་ཟུང་འབྲེལ་གྱི་བྱེད་དགོས་རེད། རེད་ལ་རེད། དེ་འདྲའི་དེ་གི་འཕྲོད་བསྟེན་གྱི་ཐབས་ལམ་དེ་དངོས་གནས་གལ་ཆེན་པོ་ཡིན་ཙང་། དེའི་ཆེད་དུ་ང་སྔ་མོ་ནས་དོ་སྣང་བྱུང་བ་ནང་བཞིན་དེ་རིང་ཁྱེད་དང་དམིགས་བསལ་གྱི་བཅར་འདྲི་ཞུ་ཡི་གོ་སྐབས་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་། ལགས་སོ་ལགས། ད་དེ་སྡིངས་ཆ་དེ་ཡང་ཁྱེད་ཀྱིས་ད་ལྟ་འདི་ནང་ལ་གསན་གཟིགས་གནང་མཁན་མང་པོ་ཡོད་ཙང་ཚང་མ་ལ་ཕན་ཐོགས་ཡག་གི་རེ་བ་དང་སྨོན་ལམ་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ན་མོ་གུ་རུ་པདྨ།